ཞོགས་པ་བདེ་ལེགས། འོ་ལགས་སོ། ད་དེ་རིང་ང་ཚོ་ད་2020་གི་ད་ལོ་མཇུག་ཆགས་འགྲོ་མ་རེད། དེ་རིང་ཚར་འགྲོ་ཡོད་རེད། ལོ་2020་དེ་རྫོགས་འགྲོ་ཡོད་རེད། ད་2020་དེ་ག་རེ་ཟེར་བ་ད་དཀའ་ངལ་ཅིག་ངང་ནས་ཚར་སོང་། ད་2020་སྤྱི་ཟླ་དང་པོ་ནས་ད་ལྟ་བར་དུ་ལ་ཡ་ད་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་མང་པོ་འཕྲད་བྱས་ནས་དེ་འདྲ་ཅིག་དཀའ་ངལ་འཕྲད་ཡོད་རེད། ད་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཡ་ད་ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་ཡོད་རེད། ད་སང་ཉིན་ནས་བཟུང་སྟེ་2021་ལོ་གསར་པ་སླེབས་ཡོང་གི་རེད། ད་ལོ་གསར་པ་དེ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ལོ་གསར་གྱི་ཉིན་མོ་འདི་སང་ཉིན་རེད་བ། འོ་ལོ་གསར་ལ་འཚམས་འདྲི་ཞུ་ཡ་བྱས། ད་ད་ལྟའི་ལོ་འདིའི་ནང་ལོགས་ལ་སྤྱི་བཏང་བྱས་ན་རྦད་དེ་དཀའ་ངལ་ཆེན་པོ་དང་འདི་འདྲས་རེད། བྱས་ཡིན་ན་ཡང་ང་རང་ངམ་བཤད་ཡ་དང་དེ་འདྲས་ལ་ད་རྦད་དེ་གཞུང་གལ་ཆེན་པོ་ཅིག་ཞུ་ཡ་རག་སོང་རེད་བ། ང་རང་ངོས་ནས་ད་རྦད་དེ་དབུ་མ་རིན་ཆེན་ཕྲེང་བ་དང་། དེ་ནས་སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དང་རེད་བ། ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་གིས་མཛད་པའི་དབུ་མ་འཇུག་པ་སེམས་བསྐྱེད་དྲུག་པ་སྒོ་ནས་ད་དེ་རིང་དགའ་རབ་མ་ཚར་རུ་འདུག་བ། དེ་བར་དུ་ཞུ་ཡག་གི་གོ་སྐབས་རག་སོང་། ད་དེ་ནད་ཡམས་དེ་རྐྱེན་པས་དེ་འདྲའི་གི་ཐོན་བྱས་ནས་མར་ཞུ་ཡག་ཅིག་གོ་སྐབས་རག་སོང་མ་གཏོགས་གཞན་ནམ་རྒྱུན་དེ་འདྲའི་གོ་སྐབས་རག་གི་མི་དེ་འདྲའི་མར་ཐོན་ནས་བཤད་ཡ་ཡོད་མ་རེད། ཡིན་ན་ཡང་སློབ་ཚོགས་ཡར་བསྡུས་ནས་དེ་འདྲའི་གི་པའི་མཐར་ཆགས་མར་འགྲོ་ཐུབ་ཡ་ཟེར་ཡ་དེ་དཀོན་པོ་ཞེ་དྲག་འདུག་བ། གཅིག་གི་དྲི་བ་སླེབས་ཡོང་གི་རེད། དེ་ནས་དེ་ལ་ཕར་དུས་ཚོད་མང་པོ་ཅིག་གུང་སེང་བཏོན་བྱས་ནས་ཕར་བྱས་ནས་འཛིན་གྲྭའི་དངོས་གཞི་འགྲོ་ཡ་དེ་ཡང་ཉུང་ཉུང་འདྲ་བོ་ཆགས་ཡོང་འདུག་བ། འོ་དེ་འདྲའི་གི་ཆ་ནས་གཞུང་མང་པོ་ཅིག་ཞུ་ཡག་གི་གོ་སྐབས་རག་མི་འདུག་བ། ད་ད་ལྟ་དེ་ད་གོ་སྐབས་རྦད་དེ་ཉི་མ་རྟག་པར་ཞིག་མར་ཐོན་ཡ་བཟོ་འདྲ་ཅིག་རེད་བ། གུང་སེང་ཙམ་མ་གཏོགས་གཞན་རྟག་པར་ཐོན་ཡ་ཅིག་བྱུང་ཡ་ཐོན་ནས་མར་ཞུ་ཡ་རག་པ་དེ་ང་རང་ངོས་ནས་སྐལ་བ་བཟང་པོ་རུ་བྱུང་སོང་རེད་བ། སྤྱི་ཡོངས་ཀྱི་ཆ་ནས་ད་འཛམ་བུ་གླིང་དུ་དཔེ་ནད་ཡམས་ཀྱིས་མནར་བྱས་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད། བྱས་ཡིན་ན་ཡང་དེའི་ནང་ལས་ང་ཚོ་ད་ལྟ་དེ་ངས་མར་ཞིག་བཤད་ག་བྱས། གསན་མཁན་རྣམ་པ་ཚོ་ཡོད་ན་ཅིག་ཞུ་ཡས་གསན་ཡ་དེ་ད་གཞུང་དེ་གལ་ཆེན་པོ་ཅིག་གི་གཞུང་ཅིག་ཆགས་བསྡད་ཡོད་རེད། དབུ་མའི་གཞུང་གཉིས་ཞུས་ཚར་གི་རེད་བ། འོ་ད་དེ་འདྲ་ཡིན་ཙང་ད་དེ་རིང་གི་དེ་རིང་དེ་ད་ལོ་2020་ལོ་མཐའ་མ་དེ་རེད། ད་ཡིན་དུས་སང་ཉིན་གྱི་ཉིན་མོ་དེ་ད་2021་གི་ལོ་གསར་པ་ཡིན་དུས་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་བྱས་དེ་ནས་ཁ་སང་ང་ཚོ་ད་རྩ་བ་མ་དབུ་མ་འཇུག་པ་གི་རྩ་བ་མ་ཁུངས་སྐྱེལ་ཡ་གི་ད་རྩ་བ་དེ་ག་པར་སླེབས་ཡོད་ལབ་ན། ཁ་སང་མུ་སྟེགས་པས་བསྡུས་པའི་བདག་སྐད་ཆ་བཤད་བསྡད་ས་ཅིག་སླེབས་རོ། མུ་སྟེགས་པ་གིས་གྲངས་ཅན་པ་དང་གྲངས་ཅན་པའི་གིས་མཚོན་པའི་དེ་ནས་མར་བྱས་ནས་མུ་སྟེགས་པ་བྱེ་བྲག་པ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་འདུག་བ། འོ་ད་དེ་ཚོ་གི་བདག་བསྡུ་སྟངས་ཀྱི་ཆ་ནས་དེ་ནས་མུ་སྟེགས་པའི་གི་གྲུབ་མཐའ་དེ་མི་འདྲ་མི་འདྲ་ཆགས་ཡ་དེ། ད་བདག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་བསྡུ་སྟངས་ཀྱི་ཆ་ནས་ཁྱད་པར་ཕྱེ་སོང་རེད་ཟེར། ལུགས་ཐ་དད་ཆགས་སོང་རེད་ཟེར། དེ་ནས་གྲངས་ཅན་པའི་བསྡུ་སྟངས་ཀྱི་བདག་དེ་ད་ལྟ་རྩ་བ་ནང་ལ་ཡོད་པ་ནང་བཞིན་བྱས། རྩ་བ་དེ་ཁ་སང་ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་གཞན་མིན་མུ་སྟེགས་རྣམས་ཀྱི་བདག་ཟེར་ཡ་གི་གྲངས་ཅན་པ་གི་བདག་བསྡུ་སྟངས་དེ་གི་གསུང་གི་ཡོད་རེད། དེ་གི་དབྱེ་བ་ལ་བརྟེན་ཏེ་ད་བདག་གི་དབྱེ་བ་ལ་བརྟེན་ནས་དེ་ནས་ཅུང་ཟད་ཅུང་ཟད་མི་འདྲ་མི་འདྲ་མི་འདྲ་བཤད་བྱས་ནས་དེ་ནས་མུ་སྟེགས་རྣམས་ཀྱི་ལུགས་ཐ་དད་པ་ཆགས་པ་རེད་ཟེར་གི། ད་མུ་སྟེགས་པའི་གི་ལུགས་ཡོང་སྟངས་དེ་དེ་འདྲ་རེད་གསུངས་རེད། ད་མུ་སྟེགས་པའི་ལུགས་ཆགས་སྟངས་དེ་འདྲ་རེད་གསུངས་རེད། བདག་བསྡུ་སྟངས་ཀྱི་ཆ་ནས་རེད་གསུངས་རེད། ད་དེའི་ཆ་དེ་ནས་ད་དེ་རིང་གི་རྩ་བ་དེ་ད་བདག་དེ། མུ་སྟེགས་པས་བསྡུས་པའི་བདག་དེ་དང་རང་སྡེ་ནང་པ་གིས་བསྡུས་པའི་བདག་དེ་ཡང་སྐབས་སུ་བབ་པ་དབུ་མ་ཐལ་འགྱུར་བས་བསྡུས་པའི་བདག་དེ་ག་རེ་ཟེར་ན། ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་མེད་པ་ཅིག་རེད། རེད་བ། བདག་ཟེར་དེ་གདགས་གཞི་ཕུང་པོ། ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་ད་ང་ཙམ་ཅིག་བཞག་གི་ཡོད་རེད་མ་གཏོགས་ཕུང་པོ་གསེབ་ནས་ང་གི་མཚན་གཞི་དེ་འདྲ་བཞག་གི་ཡོད་མ་རེད། ད་རང་སྡེ་འོག་མ་སེམས་ཙམ་པའི་ལུགས་ཀྱི་མཚན་གཞི་རྣམ་ཤེས་ཅིག་བཞག་གི་ཡོད་རེད། ད་ཀུན་གཞི་རྣམ་ཤེས་ཟེར་ཅིག་བཞག་གི་ཡོད་རེད། རང་རྒྱུད་པ་གིས་ཅིག་བཞག་གི་ཡོད་རེད། ད་དེ་འདྲའི་གྲུབ་མཐའ་འོག་མ་དེ་ཚོ་གིས་ཕུང་པོ་གསེབ་ནས་བདག་ཅིག་བཞག་གི་ཡོད་རེད། ད་དེ་ཚོ་གང་ག་བཀག་ནས་རོ། ཕུང་པོ་གསེབ་ནས་བདག་མེད་པ། ཕུང་པོ་ཟེར་བདག་ཟེར་དེ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་ཅིག་མ་གཏོགས་ཕུང་པོ་གསེབ་ནས་བདག་རྙེད་ཡོད་མ་རེད་ཟེར་གི། ད་རང་དབུ་མ་པ་གིས་དེ་གསུང་གི་ཡོད་རེད་བ། ད་ཕྱི་རོལ་མུ་སྟེགས་པ་གིས་བདག་འདོད་ཡག་གི་བདག་དེ། ད་ག་འདྲ་ཞིག་ཡོད་རེད་ལབ་ན། ད་དེ་ཁ་སང་ཞུས་བསྡད་པ་བྱས། དེ་འདྲ་བའི་ད་དེ་འདྲའི་བྱས་རེད་བ། ད་དེ་རིང་གི་རྩ་བ་དེ་འདི་རེད་ཤག་ད་དེ་རེད། རྩ་བ་དེ་མར་ཞུས་པས་ན། མ་ཞེན་བུ་དང་སྐྱེ་བ་དང་བྲལ་ཕྱིར། དེ་ལྟར་གྱུར་པའི་བདག་ནི་ཡོད་མ་ཡིན། དེ་ལྟར་གྱུར་པའི་བདག་ནི་ཡོད་མ་ཡིན། དེ་ནི་ངར་འཛིན་རྟེན་དུ་མི་རིགས་ལ། དེ་ནི་ཀུན་རྫོབ་ཏུ་ཡང་ཡོད་མི་འདོད། འོ་ད་དེ་གིས་ག་རེ་གསུངས་འདུག་ལབ་ན། ད་ལྟ་དེའི་སྔོན་ལ་ཡང་ཞུས་པ་ནང་བཞིན་བྱས་ནས་ཕྱི་རོལ་མུ་སྟེགས་པས་བསྡུས་པའི་བདག་ཅིག་ཡོད་རེད་བ། དཔེར་ན་གྲངས་ཅན་པས་བསྡུས་པའི་བདག་ཟ་བ་པོ། རྟག་པའི་དངོས་པོ། འོ་ད་དེ་བྱེད་པོ། རྟག་པའི་དངོས་པོ་བྱས། དེ་ནས་ག་རེ་ཟེར། རྟག་པའི་དངོས་པོ། འོ་ད་དེ་འདྲས་ཀྱི་བདག་ཅིག་བཞག་གི་ཡོད་རེད་བ། ད་བདག་དེ་ཡོད་མ་རེད། ད་དེ་ཕྱི་རོལ་པས་བསྡུས་པའི་གི་ད་ཕྱི་རོལ་པས་རང་ལ་གྲགས་པའི་བདག་ཅིག་རེད་མ་གཏོགས་ནང་པ་གྲུབ་མཐའ་སྨྲ་བ་དེའི་ནང་ནས། ད་ལྟ་སྐབས་སུ་བབ་དབུ་མ་པའི་གི་དེ་བདག་དེ་ཁས་ལེན་གྱི་མ་རེད། བདག་དེ་ག་འདྲའི་ཁས་ལེན་ ཁས་མི་ལེན་པ་ཡིན་ཙང་ད་མོ་གཤམ་བུ་དང་སྐྱེ་བ་དང་བྲལ་ཕྱིར་ཟེར། མོ་གཤམ་བུ་ཟེར་དེ་སྐྱེ་བ་ཡོད་མ་རེད་བ། མོ་གཤམ་བུ་ཟེར་དེ་མེད་པར་སྒྲུབ་དེ་རེད། ཁ་སང་མོ་གཤམ་བུ་ཟེར་དེ་མེད་པ་རང་སྒྲུབ་ཀྱི་ཡོད་རེད་བ། མེད་པ་ཡིན་དུས་མེད་པའི་མཚན་གཞི་ཡིན་ཙང་དེ་ནང་བཞིན་བྱས་ནས་ད་ཅིག་གི་བདག་ཟེར་དེ། བདག་ཟེར་དེ་སྤྱིར་བཏང་བྱས་ནས་བདག་ཟེར་དེ་རང་བཞིན་གྱིས་གྲུབ་པའི་སྐྱེ་བ་དང་བྲལ་བ། བདག་ཟེར་དེ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་ངག་ཅིག་མ་གཏོགས་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་སྐྱེ་བ་དང་བྲལ་བ་ཡིན་ཙང་མོ་གཤམ་བུ་དང་སྐྱེ་བ་དང་བྲལ་ཕྱིར་ཟེར། དེ་ལྟར་གྱུར་པའི་བདག་ནི་ཡོད་མ་ཡིན་ཟེར་དུས་ད་བདག་དེ་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པའི་བདག་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་ང་ཚོ་སྤྱི་ཡོངས་ཀྱི་བཀག་གི་ཡོད་རེད། སྤྱི་ཡོངས་ཀྱི་རང་རྐྱ་ཡུལ་སྟེང་ནས་གྲུབ་པའི་བདག་དེ་བཀག་གི་ཡོད་རེད་ད། ཕྱི་རོལ་མུ་སྟེགས་པས་འདོད་པའི་བདག་དེ་ཡོད་མེད་པ་དེ་ད་མེད་པ་དེ་ཞལ་གྱིས་བཞེས་པ་བྱས། དེ་ནས་ཕྱི་རོལ་པ་དང་རང་སྡེ་ཐུན་མོང་གི་ད་བདག་དེ་ག་འདྲས། ཕྱི་རོལ་པའི་གི་བདག་ཟེར་དེ་ཡུལ་ངོས་ནས་གྲུབ་པ་ཅིག་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད། དེ་ནང་བཞིན་བྱས་ནས་རང་སྡེ་འོག་མ་ད་རང་རྒྱུད་པ་མན་ཆད་ཀྱི་ཡུལ་སྟེང་ནས་གྲུབ་པའི་གི་བདག་ཅིག་ཁས་ལེན་གྱི་ཡོད། དེ་ཡོད་མ་རེད། ཡུལ་སྟེང་ནས་གྲུབ་པའི་སྐྱེ་བ། ཡུལ་སྟེང་ནས་གྲུབ་པའི་བདག་ནི་སྐྱེ་བ་དང་བྲལ་བའི་ཕྱིར་རེད་བ། ཡུལ་སྟེང་ནས་གྲུབ་པའི་སྐྱེ་བ་དང་བྲལ་བའི་ཕྱིར། དེ་ལྟར་གྱུར་པའི་བདག་ནི་ཡོད་མིན་ཞིང་ཟེར་དུས་ག་ལ་ཡུལ་སྟེང་ནས་གྲུབ་པའི་བདག་ནི་ཡོད་མ་རེད། རེད་བ། ཡུལ་སྟེང་ནས་གྲུབ་པའི་བདག་ཟེར་ཡ་དེ་གཞི་མ་གྲུབ་པ་རེད། དེ་འདྲ་ཡིན་ཙང་གཞི་མ་གྲུབ་པ་ཡིན་ཙང་དེ་ནི་ངར་འཛིན་རྟེན་དུ་མི་རིགས་ལ་ཟེར་དུས་ག་ལ་ད་དེ་འདྲ་བའི་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པའི་བདག་དེ་མེད་པ་མ་ཟད། དེ་ནས་ངར་འཛིན་པའི་བློ་སྦྱོར་བ། ངར་འཛིན་པའི་བློ་ཟེར་དུས་ང་གཞན་ཟེར་སྦྱོར་བ་དང་གཞན་དང་ང་ཁོ་དང་ངར་འཛིན་པའི་གི་བློ་སྦྱོར་བ་དེའི་གི་རྟེན་བཞག་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ཁོ་མེད་པ། ངར་འཛིན་གྱི་རྟེན་ལ་ཡོད་པས་ཁྱབ་རེད་བ། ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་དེ་ལ་ཡོད་པས་ཁྱབ་རེད་བ། ད་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་དེ་ལ་ཡོད་པས་ཁྱབ་རེད། དེ་ཡིན་དུས་ཁ་སང་ང་ཚོ་ཡ་གི་མགོ་ལ་འགྲོ་སོང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། རྟག་ལས་བྱུང་བ་བློ་ཡིས་མཐོང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས་གསུངས་དུས་བདག་ཟེར་དེ་ཕུང་པོ་ལ་ལྟོས་ནས་གྲུབ་ཙམ་གྱི་ཐ་སྙད་དུ་བསྟན། ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་དེ་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་ཡུལ་ཡིན་པ་ཧ་གོ་བ་བྱེད་དགོས་རེད་གསུངས་རེད་བ། བྱས་ཙང་ད་འཇིག་ལྟ་ལྷན་སྐྱེས་ཀྱི་དམིགས་ཡུལ་དང་ངར་འཛིན་གྱི་རྟེན་དམིགས་ཡུལ་དེ་ད་རང་ངོས་ནས་གྲུབ་པའི་བདག་བཞག་ན་འགྲིག་གི་མ་རེད། རེད་བ། རང་ངོས་ནས་གྲུབ་པའི་བདག་དེ་རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་གསུངས་སོང་བ། དེ་ཡིན་དུས་རང་ངོས་ནས་གྲུབ་པའི་བདག་དེ་ངར་འཛིན་གྱི་རྟེན་རིགས་ཀྱི་རེད་པས་ཟེར་ན་རྟེན་ཟེར་དུས་ད་ངར་འཛིན་གྱི་དམིགས་ཡུལ་འདྲ་བོ་ཅིག་རེད་བ། ངར་འཛིན་པའི་བློ་སྐྱེ་ས་འདྲ་བོ་ཅིག་ང་ལ་ཡ་སྦྱོར་བ། ང་ལབ་དུས་ག་ལ། ང་ག་རེ་ཟེར་ད་ངར་འཛིན་གྱི་བློ་སྐྱེ་ས་གི་རྟེན་འམ་དམིགས་ཡུལ་དེ། ང་རང་ངོས་ནས་གྲུབ་པ་ཅིག་བདག་རང་ངོས་ནས་གྲུབ་པ་ཅིག་བཞག་རེད་ཟེར་ན་བཞག་མ་རེད། དེ་ནི་ཀུན་རྫོབ་ཏུ་ཡང་ཡོད་མི་འདོད་ཟེར་ད་ང་ཡུལ་སྟེང་ནས་གྲུབ་པ་རང་ངོས་ནས་གྲུབ་པའི་གི་ང་དེ་ཀུན་རྫོབ་ཏུ་ཡང་ཡོད་མ་རེད་ཟེར་བ། ཐ་སྙད་དུ་ཡང་ཡོད་མ་རེད། དེ་བདེན་གྲུབ་རེད་བ། དགག་བྱ་རེད་བ། ང་རང་ངོས་ནས་གྲུབ་པ་ཟེར་དུས་དགག་བྱ་རིགས་པའི་དགག་བྱ་ཆགས་བསྡད་ཡོད་རེད་བ། འོ་ད་རིགས་པའི་དགག་བྱ་གི་ང་དེ་རེད་བ། ངར་འཛིན་གྱི་རྟེན་ཡང་བཞག་ན་འགྲིག་གི་མ་རེད། ངར་འཛིན་གྱི་རྟེན་བཞག་ན་ཡོད། ངར་འཛིན་ལྷན་སྐྱེས་ཀྱི་ད་ངར་འཛིན་པའི་བློ་ད་ང་ང་ང་ཟེར་སྦྱོར་བ། ང་སྐྱེ་བ་ཐོག་མ་མེད་པ་ནས་ངར་འཛིན་པའི་བློ་དེ་ཉིད་ཀྱི་དམིགས་ཡུལ་དེ་ལ་ད་ཡོད་པས་ཁྱབ་པ་ཡིན་དུས་ག་ལ་དེའི་རྟེན་ལ་ང་རང་ངོས་ནས་གྲུབ་པ་བཞག་པས་ན་འགྲིག་གི་མི་འདུག་ཟེར་བ། ད་རེད། དམིགས་ཡུལ་དེ་ལ་ང་ང་དེ་བཞག་ན་འགྲིག་གི་མི་འདུག་ད་ང་ཟེར་བ། ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ལ་ང་རང་ངོས་ནས་གྲུབ་པ་བཞག་ན་མི་རིགས་པ་རེད། དེ་ནས་ང་རང་ངོས་ནས་གྲུབ་པ་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ལ་བཞག་ན་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ལ་ཡོད་པས་ཁྱབ་པ་ཡིན་ཙང་ང་རང་ངོས་ནས་གྲུབ་པ་དེ་ཀུན་རྫོབ་ཏུ་ཡང་ཡོད་མ་རེད། བྱས་ཙང་ད་ང་རང་ངོས་ནས་གྲུབ་པ་ཡོད་མ་རེད། ང་རང་ངོས་ནས་གྲུབ་པའི་སྐྱེ་བ་དང་བྲལ་བ་རེད། མོ་གཤམ་བུ་མེད་པ་ནང་བཞིན། མོ་གཤམ་བུ་རང་ངོས་ནས་སྐྱེ་བ་མེད་པ་དང་བྲལ་བ་ནང་བཞིན། རེད་བ། མོ་གཤམ་བུ་ཟེར་ཡ་དེ་ཡུལ་སྟེང་ནས་གྲུབ་མེད་པ་ནང་བཞིན། འོ་ད་ང་རང་ངོས་ནས་གྲུབ་པའི་གི་ང་རང་ངོས་ནས་གྲུབ་ཡོད་མ་རེད། ང་རང་ངོས་ནས་མ་གྲུབ་པ་ཡིན་ཙང་ང་རང་ངོས་ནས་གྲུབ་པའི་སྐྱེ་བ་ཟེར་ཡོང་ཤེས་ཀྱི་མ་རེད། དེ་དང་བྲལ་བ་རེད་གསུང་ཡ་དེ་བྱས། ད་དེ་ནས་དེ་གཞུག་གུ་ལ་ཡང་དེ་གསུངས་འདུག་གང་ཕྱིར་རྟེན་འབྱུང་རྟེན་འབྱུང་ལས་དེ་ཁྱད། ལས་དེ་ཁྱད་རེད། གང་ཕྱིར་རྟེན་འབྱུང་རྟེན་འབྱུང་ལས་དེ་ཁྱད། མུ་སྟེགས་རྣམས་ཀྱིས་ས། གང་བསྟན་དེ་ཀུན་ལ། རང་གྲངས་མ་སྐྱེས་གཏན་ཚིགས་སྐྱེད་ནུས་པ། དེ་ཕྱིར་ས། དེ་ཕྱིར་དེ་སྐྱེས་ཀུན་ཀྱང་ཡོད་མ་ཡིན་ས། བྱས་ཙང་ད་སྔར་ལ་ཡང་བཤད་བཞག་ཆོག་གི་གྲངས་ཅན་པ་དང་བྱེ་བྲག་པ་ལ་སོགས་པའི་བདག་དེ་ད་ཡོད་མ་རེད། དེ་ཕྱིར་དེ་སྐྱེས་ཀུན་ཀྱང་ཡོད་མ་ཡིན་ཟེར་དུས་ང་ག་རེ་ཟེར་བ་ད། གྲངས་ཅན་པའང་བྱེ་བྲག་པ་ད་དེ་འདྲས་ཀྱི་མུ་སྟེགས་པ་རྣམས་ཀྱིས་འདོད་པའི་བདག་དེ་ཡོད་མ་རེད་ཟེར་བ། བདག་དེ་དེ་ད་རྩ་བ་ཕྱི་མ་དེ་གི་ཚིག་རྐང་ཐ་མ་དེ་གི་དེ་ཕྱིར་དེ་སྐྱེས་ཀུན་ཀྱང་ཡོད་མ་ཡིན་ཟེར་གི་སྔར་ཕྱི་རོལ་པའི་གི་འདོད་པའི་བདག་དེ་ཚོ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། གང་ཕྱིར་རྟེན་འབྱུང་རྟེན་འབྱུང་ལས་དེ་ཁྱད་ཟེར་དུས་ག་ལ་ད་ཕྱི་རོལ་མུ་སྟེགས་པ་དེ་ཚོ་སོ་སོ་སོ་གི་གྲངས་ཅན་པའི་བསྟན་བཅོས་ཡོད་རེད། བྱེ་བྲག་པའི་བསྟན་བཅོས་ཡོད་རེད། ཁོ་རང་ཚོ་ལ་ཡང་བདག་ཟེར་ཡ་ཅིག་འཇོག་སྟངས་དེ་ཁོ་རང་ཚོ་བསྟན་བཅོས་དེ་ལ་ཡང་གྲགས་བསྡད་པ་ཅིག་མ་གཏོགས། ད་ང་ཚོ་ནང་པ་སངས་རྒྱས་པའི་གི་བདག་དེ་ཁོ་རང་རང་ལ་གྲགས་བསྡད་པ་ཅིག་མ་གཏོགས་ཐ་སྙད་དུ་མེད་པ་ཅིག་རེད་བ། དཔེར་ན་བདག་ཟེར་ཡ་དེ་རྟག་པ་ཟེར་ཡ་དེ་འཇིག་རྟེན་ ད་གྲངས་ཅན་པ་ཁོ་རང་ཚོར་ད་ཅིག་གི་བསྟན་བཅོས་ལ་བཤད་བཞག་པ་ཁོ་རང་ཚོ་ངོ་ལ་གྲགས་པ་ཞིག་མ་གཏོགས་བདག་རྟག་པ་ཟེར་ཡོད་མ་རེད་བ། ང་ཚོ་ནམ་རྒྱུན་ད་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞིའི་ནང་ལོགས་ལ་འདུས་བྱས་ཐམས་ཅད་མི་རྟག་པ་གསུངས་རེད་བ། ད་འདུས་བྱས་ཐམས་ཅད་མི་རྟག་པ། དེ་ཡིན་དུས་རྟག་གཅིག་རང་དབང་ཅིག་བདག་ཁས་ལེན་ཡིན་དུས་ཕྱི་རོལ་པ་མ་གཏོགས་ནང་པ་ཡོད་མ་རེད་བ། མེད་པ་ཡིན་དུས་ག་ལ་ཕྱི་རོལ་པ་རང་ལ་གྲགས་པ་རེད། ད་སྔར་བཤད་བཞིན་དུ་བདག་རྟག་པ་འདོད་པ། དཔེར་ན་གྲངས་ཅན་པའི་བདག་རྟག་པ་འདོད་ཡ། བྱེ་བྲག་པའི་བདག་རྟག་པ་འདོད་ཡ་ལ་སོགས་པ་དེ་ཚོ་ཁོ་རང་ཚོ་གི་བསྟན་བཅོས་ནང་བསྟན་བཞག་པ་དེ་ཁོ་རང་ཚོ་ངོ་ལ་གྲགས་པ་རེད་མ་གཏོགས་དེ་ཡོད་མ་རེད། གྲུབ་ཀྱི་མ་རེད། རང་ལུགས་ལ་གྲུབ་ཀྱི་མ་རེད་ཟེར་བ། མུ་སྟེགས་རྣམས་ཀྱིས་གང་བསྟན་དེ་ཀུན་ལ་རང་གྲགས་ཟེར་དོ། མུ་སྟེགས་པ་རང་ལ་གྲགས་པ་རེད་མ་གཏོགས་ཡོད་མ་རེད། ར། མ་སྐྱེས་གཏན་ཚིགས་ཀྱིས་ནི། མ་སྐྱེས་གཏན་ཚིགས་ཀྱིས་ནི་ག་རེ་ཟ། རང་གྲགས་མ་སྐྱེས་གཏན་ཚིགས་ཀྱིས་གནོད་པ་ཟེར་དུས་ག་ལ། མ་སྐྱེས་ལབ་དུས་ག་ལ་དེ། ག་རེ་ཟེར་བ་རེད། མ་སྐྱེས་ཟེར་དུས་ག་ལ་ད་ཡུལ་སྟེང་ནས་མ་སྐྱེས་པ། བདག་ཟེར་དེ་རྒྱུ་དང་རྐྱེན་ལ་ལྟོས་ནས་སྐྱེས་པ་ཡིན་དུས་རྒྱུ་དང་རྐྱེན་ལ་ལྟོས་པ་མེད་པས་མ་སྐྱེས་པ་ཡིན་ཙང་མ་སྐྱེས་བྱས། ད་རྒྱུ་དང་རྐྱེན་ལ་ལྟོས་པ་མེད་པས་སྐྱེས་པ་ཡིན་ན་གཏན་ཚིགས་ཀྱིས་གནོད་ཀྱི་ཡོད་རེད་ཟེར་དུས་ག་ལ། རིགས་པའི་གི་ད་རྟེན་འབྲེལ་གྱི་རིགས་པ་ལ་དེ་གནོད་ཀྱི་ཡོད་རེད་རོ། བརྟེན་ནས་འབྱུང་བ་ཟེར་གྱི་འདུག་བརྟེན་ནས་ཟེར། རྒྱུ་འབྲས་བུ་ལ་བརྟེན་ནས་ཟེར་གྱི་འདུག་འབྲས་བུ་རྒྱུ་ལ་བརྟེན་ནས་སྐྱེས་པ་རེད་ལབ་དུས་ག་ལ། འབྲས་བུ་དེ་རྒྱུ་ལ་མ་བརྟེན་པ་འབྲས་བུ་དེ་སྐྱེ་ཡ་མེད་པ་ཅིག་ད་རིགས་པའི་སྒྲུབ་བྱེད་བཀོད་པའི་རྟེན་འབྲེལ་གྱི་རིགས་པ་ཡོད་རེད་བ། རྟེན་འབྲེལ་གྱི་རིགས་པ་ལ་བརྟེན་ནས་དེ་འདྲའི་རྒྱུ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པའི་སྐྱེས་པ་ཡོད་ན་རིགས་པ་རྟེན་འབྲེལ་གྱི་རིགས་པ་ལ་དེ་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རིགས་པས་གནོད་པ་དེ་ཁས་མི་ལེན། རེད་བ། རིགས་པའི་སྒྲུབ་བྱེད་ཡོད་པ་དེ་ཁས་ལེན་དགོས་གསུངས་པ་རེད་བ། ད་རང་ལུགས་ལ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དང་དབུ་མ་ཐལ་འགྱུར་བའི་ལུགས་ལ་རིགས་པས་གནོད་པ་མེད་པ་ཞིག་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་གྲངས་ཅན་པ་དང་བྱེ་བྲག་པ་ལ་སོགས་པ་དང་སྔར་བདག་མི་འདྲ་བ་འདོད་མཁན་གྱི་ཕྱི་རོལ་པ་དེ་ཚོ་གིས་བདག་རྟག་པ་ཅིག་དང་བདག་རྦད་དེ་རང་ངོས་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་པ་ཡིན་དུས་པའི་སྐབས་ལ་ད་དེ་ཚོ་གང་ག་ལོ་ཁྱེད་རང་ཚོ་བསྟན་བཅོས་ནང་གྲགས་པ་དང་ཁྱེད་རང་ངོ་ལ་གྲགས་པ་མ་གཏོགས་རང་སྡེ་སངས་རྒྱས་པའི་ངོ་ལ་ཡང་དེ་ཁས་ལེན་གྱི་མ་རེད། ང་ཚོ་གིས་དེ་ཁྱེད་རང་ཚོ་བཤད་ཤེས་རྒྱུ་གི་བདག་དེ་ཕར་བཀག་ནས་སྒྲུབ་བྱེད་རིགས་པ་གཏན་ཚིགས་བཀོད་ཡ་ཡོད་རེད། གཏན་ཚིགས་ཀྱིས་གནོད་ནས་གནོད་ཀྱི་ཡོད་རེད་ད། གཏན་ཚིགས་ཀྱིས་ཁྱེད་རང་ཚོ་གི་གྲུབ་མཐས་ཀྱིས་བཏགས་པའི་གི་བདག་འདོད་སྟངས་འདི་ལ་ཡང་ནང་པ་སངས་རྒྱས་པའི་གི་ད་སྒྲུབ་བྱེད་རིགས་པ་བཀོད་ནས་ཁྱེད་རང་ཚོ་གི་རིགས་པ་དེ་ལ་གནོད་ཀྱི་ཡོད་རེད། བཤད་བཞག་པ་དེ་ལ་གནོད་ཀྱི་ཡོད་རེད། ད་གནོད་བཞག་པ་དེ་ཁས་ལེན་གྱི་ཡོད་མ་རེད། རིགས་པས་གནོད་ན་ཁས་མི་ལེན། རེད་བ། ད་ང་ཚོ་ལུང་དང་རིགས་པ་གཉིས་ཀྱི་ནང་དུ་གཙོ་བོ་རིགས་པ་དེ་གལ་ཆེ་གི་རེད་བ། རིགས་པས་གནོད་པ་མེད་པ་ཅིག་ཁས་ལེན་དགོས་ཀྱི་ཡོད་རེད་ཟེར་ཙང་སངས་རྒྱས་པས་གསུངས་ཡོད་རེད་བ། གང་ཞིག་ག་རེ་ཟེར་བ་ད་སངས་རྒྱས་ཀྱི་གསུང་ནང་ལ་ག་རེ་ཟེར་ད། རྣམ་དག་རིགས་པའི་བློ་གྲོས་མི་འབྱུང་ལ་ཟེར་ད་ག་ད། རིགས་པའི་གི་ཐོག་ནས་རེད་བ། ག་རེ་ཟེར་བ་ད། གཏན་ཚིགས་ཀྱིས་གནོད་པ་ཟེར་ད་དེའི་ཁ་ཐུག་དེ་ལ་རྗེ་རིན་པོ་ཆེ་གིས། སྔགས་རིམ་ཆེན་པོ་གི་གཤམ་ལེའུ་དང་པོ་གི་གཤམ་དེ་ལ་དེ་ཡོད་པ། དེ་བཞིན་སྐྱེས་ཀྱི་བློ་གྲོས་བདུན་ལྡན་དང་། རྣམ་དག་རིགས་པའི་བློ་གྲོས་མི་འབྱུང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནས་ལ་ངེས་པ་བརྟན་པོ་ཚོལ་གསུངས་འདུག་བྱས་ཙང་ཕས་ཀྱི་རྒོལ་བ་ཟེར་དུས་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་ཚུར་གནོད་མི་ཐུབ་ཡ། དེ་ནས་རིགས་པའི་གི་ལམ་ནས་གཏན་འབེབས་བྱེད་ཡ་དེ་ཚོགས་དགོས་རེད། རྣམ་དག་རིགས་པས་ཟེར་དུས་རིགས་པའི་གི་དཔྱད་པ་བྱེད་དགོས། གཏན་ཚིགས་བཀོད་དགོས། རྒྱུ་མཚན་བཀོད་དགོས་གསུངས་རེད་བ། རྣམ་དག་རིགས་པའི་བློ་གྲོས་མི་འབྱུང་ལ། བློ་གྲོས་ཀྱི་མིག་འབྱུང་ནས། དེ་ནས་ཕ་རོལ་པོ་གིས་ཚུར་གནོད་པ་བཏང་བས་ན་ཡང་ཚུར་གནོད་མི་ཐུབ་ཡ། རེད་བ། དེ་ནས་སངས་རྒྱས་པའི་བསྟན་པ་དང་ཕྱི་རོལ་པའི་བསྟན་པ་དེ་ཚོ་ག་འདྲ་ག་འདྲ་ཡིན་པ་ངེས་པ་བརྟན་པོ་འཚོལ་བ་ངེས་པ་བརྟན་པོ་རྙེད་པ་ཅིག་འཚོལ་དགོས་ཀྱི་རེད་གསུངས་འདུག་བ། ཕྱི་རོལ་པའི་བསྟན་པ་འདི་རེད། ནང་པའི་བསྟན་པ་འདི་རེད། རེད་བ། ཕྱི་ནང་གཉིས་ཀྱི་བསྟན་པ་དེ་ཡག་པོ་ཅིག་རྦད་དེ་ཤེས་པ་བྱེད་དགོས་ཀྱི་རེད། ད་དེ་ཤེས་པ་བྱེད་པ་ལ་རིགས་པའི་ཐོག་ནས་རེད་བ། རིགས་པའི་གི་ཐོག་ནས་དཔྱད་པ་བྱས་ནས་ཕྱི་རོལ་མུ་སྟེགས་པའི་བསྟན་པའི་གི་དོན་དག་འདི་རེད་ཤག་ནང་པའི་སངས་རྒྱས་པའི་བསྟན་པའི་དོན་དག་དེ་རེད་ཤག་བྱས་ནས་རྣམ་དཔྱོད་ཀྱི་རིགས་པའི་གི་ཐོག་ནས་དབྱེ་བ་ཕྱེ་ནས། ད་ནི་གཅིག་གི་ཕྱི་ནང་གི་བསྟན་པ་གཉིས་གང་ཡིན་པ་དེ་ཡག་པོ་ཅིག་ཧ་གོ་བ་བྱེད་ཡ་ཆེད་དུ་དེ་ནི་སློབ་སྦྱོང་བྱེད་དགོས་གསུངས་རེད་བ། ད་བསྟན་པའི་གནས་ལ་ངེས་པ་བརྟན་པོ་ཚོལ། དེ་ཡིན་དུས་ག་ལ་ད་རིགས་པས་ཀྱིས་གནོད་པ་ཡིན་ན་ད་དེ་ག་རེ་ཟེར་བ་རེད། ཁས་ལེན་རྒྱུ་ཡོད་མ་རེད། དེ་ཡིན་དུས་ག་ལ་སྔར་བཤད་པའི་ཕྱི་རོལ་མུ་སྟེགས་པ་འདོད་པའི་བདག་དེ་ཚོ་ཡུལ་སྟེང་ནས་གྲུབ་པ་སྐྱེ་བ་ཁས་ལེན་དུས་དེ་མ་སྐྱེས། ཡུལ་སྟེང་ནས་སྐྱེས་ཡོད་མ་རེད། ཡུལ་སྟེང་ནས་མ་སྐྱེས་པ་རེད། འོ་ད་དེ། དེ་ཕྱིར་འདུས་བྱས་ཀུན་ཀྱང་ཡོད་མ་ཡིན་ཟེར། ད་གང་ལྟར་བཤད་པ་ནང་བཞིན་བྱས་ན་དེའི་སྔོན་ལ་ཡང་མུ་སྟེགས་པའི་འདོད་ཡག་གི་བདག་དེ་ཚོ་ནང་པ་སངས་རྒྱས་པའི་ངོ་ལ་ཡོད་མ་རེད། ད་ནང་པ་སངས་རྒྱས་པས་དེ་ཁས་ལེན་གྱི་མ་རེད། ཐ་སྙད་དུ་ཡོད་པ་ཁས་ལེན་གྱི་མ་རེད་གསུང་ཡ་དེ་རེད། ད་དེ་བྱས། དེ་ནས་དེའི་གཞུག་གུ་ལ་ཡང་ད་བདག་ཟེར་ཡ་དེ། ད་ཅིག་གི་ག་རེ་ཟེར་བ་རེད། ད་ཕྱི་རོལ་པའི་གི་བདག་ཟེར་ཡ་དེ་ག་འདྲ་ཞིག་འདོད་ཀྱི་ཡོད་ལབ་ན། ད་ཁ་སང་ཡ་གི་ཕྱི་རོལ་མུ་སྟེགས་པའི་གི་གྲངས་ཅན་པ་དེ་ཚོ་བདག་འདོད་སྟངས་ཅིག་ཤེས་ཡོད། ཡང་དེའི་གཞུག་གུ་ལའང་བདག་འདོད་སྟངས་དེ་ག་རེ་ཟེར་ན། ཕུང་པོ་ལས་དོན་གཞན་པའི་བདག་ཟེར་ཁས་ལེན་གྱི་ཡོད་རེད་བ། ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་བདག་དང་ཕུང་པོ་གཉིས་པའི་དེ་བརྗེ་པོ་ལྟ་བུ་ཅིག་རེད་བ། བརྗེ་པོ་ལྟ་བུ་གྲུབ་པ་ཅིག་བདག་འདོད་ཀྱི་ཡོད་རེད་བ། ཕུང་པོ་དང་བདག་གཉིས་དེ་ཁ་ཁ་ཡིན་པ་རེད་བ། ཕུང་པོ་ལྔ་ནི་ཁུར་ཡིན། ཁུར་ཁྱེར་བ་ནི་གང་ཟག་ཡིན་ཟེར་དུས་ཁུར་ཁུར་པོ་འདྲ་བོ་ཅིག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་མཁན་དེ་ད། ཕྱི་རོལ་མུ་སྟེགས་པ་དང་དེ་ནས་ནང་པ་སངས་རྒྱས་པ་ཕལ་ཆེར་ཕལ་ཆེར་བྱེ་བྲག་སྨྲ་བའི་སྡེ་པ་གཅིག་མང་བཀུར་གུས་པའི་སྡེ་པ་ཡིན་ན་གཅིག་ཡོད་ས་ཡོད་པ། ད་གཙོ་བོ་དེ་ཕྱི་རོལ་པ་གིས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཁས་ལེན་གྱི་ཡོད་རེད་པ། ད་དེ་ཡིན་དུས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཟེར་དུས་སྐབས་ལ་ཕུང་པོ་དང་ཁོར་པོ་གཉིས་པོ་དེ་རྒྱལ་པོ་དང་གཡོག་པོ་ནང་བཞིན་རེད་པ། རྒྱལ་པོ་དེ་དེ་ག་རེ་ཟེར་བདག་དེ་བྱས། གཡོག་པོ་དེ་ཕུང་པོ་དེ་བྱས། ད་ཕུང་པོ་དང་བདག་གཉིས་པོ་དེ་གཡོག་པོ་དང་རྒྱལ་པོ་ནང་བཞིན་བྱས་དུས་ཁ་ཁ་རེད་འདུག་ང་རང་ཚོ་འཛམ་བུ་གླིང་ནང་ལ་གཡོག་པོ་དང་རྒྱལ་པོ་ལབ་དུས་རྦད་ཁ་ཁ་རེད་པ། འབྲེལ་མེད་དོན་གཞན་རེད་པ། རེད་པ། གཡོག་པོ་ལོགས་སུ་ཡོད་རེད། རྒྱལ་པོ་ལོགས་སུ་ཡོད་རེད་པ། རེད་པ། འོ་དེ་འདྲ་ཡིན་དུས་ག་ལ་དེ་འདྲ་བའི་གི་བདག་དེ་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་གསུང་ཡག་གི་རྩ་བ་འདི་རེད། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར་ཟེར། འོ་དེ་ནས་འཇིག་ལྟའི་ངར་འཛིན་རྟེན་དུ་ག་ས་འཇིག་ལྟའི་ངར་འཛིན་བློ་ཡི་རྟེན་དུ་ཡང་མི་འདོད་དེ་རིགས་མིན་པ་བདག་ལྟའི་ཕྱིར་ཟེར། ད་བྱས་ཙང་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། རེད་པ། ཕུང་པོ་ལས་དོན་གཞན་པའི་བདག་མེད་དེ། ཕུང་པོ་མ་གཏོགས་པ་བདག་ཟེར་དེ་བཞག་ཡོད་མ་རེད། རེད་པ། ཕུང་པོ་མ་གཏོགས་ན་བདག་ཡོད་མ་རེད། ཕུང་པོ་ལ་བརྟེན་ནས་བདག་ཙམ་བཞག་དགོས་རེད་ཟེར། ད་རང་ནང་པ་གིས་ད་ཐལ་འགྱུར་བ་གིས་ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་བདག་བཞག་གི་ཡོད་རེད་པ། ཕུང་པོ་ལས་དོན་གཞན་པའི་བདག་མེད་དེ། ཕུང་པོ་ལ་ལྟོས་ནས་གྲུབ་ཙམ་གྱི་བདག་བཞག་དགོས་རེད། ད་དེའི་ཁ་ཐོག་དེ་ལ་ད་ང་ཚོ་དེ་ཡོད་རེད་པ། དབུ་མ་རྩ་བ་ཤེས་རབ་ནང་ཕུང་པོ་ལས་དོན་གཞན་པའི་བདག་ཁས་ལེན་པ་ཡིན་ན་ད་སྐྱོན་ག་རེ་ཡོང་གི་རེད་ཟེར་ན། དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་བརྒྱད་པ་ཡིན་ན་གཅིག་ནང་ལོགས་ལ་ག་རེ་ཡོད་རེད་ལབ་ན་དེ་ཡོད་རེད་རོ། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོ་མཚན་ཉིད་མེད་པར་འགྱུར་ཟེར་ཅིག་གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོ་མཚན་ཉིད་མེད་པར་འགྱུར་ཟེར་རྩ་བ་ཤེས་རབ་རབ་བྱེད་བརྒྱད་པ་ཡིན་ན་གཅིག་ན་ཡོད་རེད། ད་རབ་བྱེད་གཅིག་ན་ཡོད་རེད་རོ། དེ་ཡིན་དུས་ག་ལ་བདག་ཟེར་དེ་ཕུང་པོ་ལས་དོན་གཞན་དུ་ཡོད་པ་བཞག་པ་ཡིན་ན་དེ་ནི་ག་རེ་ཡོང་གི་རེད་ཟེར་ན་སྐྱོན་ག་རེ་ཡོང་གི་རེད་ལབ་ན། ཕུང་པོ་མཚན་ཉིད་མེད་པར་འགྱུར་ཟེར་ཡ་ཅིག་ཕུང་པོ་མཚན་ཉིད་ག་རེ་ཟེར་ན་ཕུང་པོ་མཚན་ཉིད་སྐྱེ་ཚོགས་དེ་ཚོ་རེད་པ། སྐྱེ་བ་དང་གནས་པ་དང་འགག་པ་དང་འཇིག་པ་ཟེར་གྱི་ཡོད་རེད་པ། ད་ང་རང་ཚོ་ཕུང་པོ་དེ་ཚོ་སྐྱེ་གི་ཡོད་རེད། འཇིག་གི་ཡོད་རེད། འགག་གི་ཡོད་རེད་པ། འགག་པ་ཆགས་འགྲོ་གི་འདུག་དེ་ཡིན་དུས་ད་གི་བདག་ལ་ཡང་འགག་པ་ཆགས་ཡ་དང་ཤི་བ་དང་དེ་འདྲ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། ད་ང་ཚོ་ཤི་གི་འདུག་བདག་ཤི་ཡ་ཡོད་རེད། གང་ཟག་ཤི་ཡ་འདུག་གང་ཟག་ཤི་ཟེར་ཡ་དེ་ཕུང་པོ་དེ་ཤི་ནས་བདག་ཤི་བ་ཅིག་བཞག་དགོས་མ་རེད། རེད་པ། ད་ཕུང་པོ་ལ་འབྲེལ་ནས་ད་ཕུང་པོ་དེ་འགྱུར་བ་ཕྱིན་འདུག་ང་འགྱུར་བ་འགྲོ་གི་འདུག་རེད་པ། ང་ན་གི་འདུག་ཕུང་པོ་དེ་ན་ཙང་ང་ན་གི་འདུག་ལབ་དགོས་ན་མ་གཏོགས། ཕུང་པོ་དེ་ཕར་ཙམ་བཞག་ང་ཕར་ཙམ་བཞག་པས་ན་ཨ་ནི་ག་འདྲ་ལབ་དགོས་རེད་ད། སོ་སོ་ན་གི་འདུག་ལབ་ཡ་དེ་ག་པར་ན་གི་འདུག་ལབ་གི་རེད་པ། ང་མགོ་ན་གི་འདུག་ང་རྐང་པ་ན་གི་འདུག་ལབ་དགོས་རེད་པ། ད་ཕུང་པོ་ཆ་ཤས་རེ་རེ་ལ་མཛུབ་གུ་བཙུགས་ནས་ང་དེ་ན་གི་འདུག་ལབ་དུས་ང་ན་བ་དེ་བཞག་དགོས་མ་རེད། ད་བྱས་ཙང་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཁས་ལེན་མིན་དེ་འདྲ་མེད་པ་ཅིག་བཞག་དགོས་རེད་རོ། ཕུང་པོ་ལ་མཚན་ཉིད་སྐྱེ་ཚུལ་བཞི་ཚང་བ་ནང་བཞིན་བདག་ལ་སྐྱེ་ཚོགས་ཀྱི་རྣམ་གཞག་བཞག་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་དེ་ཡིན་དུས་ཕུང་པོ་ལས་དོན་གཞན་དུ་བདག་ཡོད་མ་རེད་གསུངས་རེད་པ། དེ་ཡིན་དུས་ད་དེའི་ཁ་ཐུག་དེ་ལ་ཡང་རྗེ་རིན་པོ་ཆེ་གིས་ད་རྗེ་རིན་པོ་ཆེ་གི་ལོ་རྒྱུས་ཞུས་པ་ཡིན་ན་རྗེ་རིན་པོ་ཆེ་ད་དབུས་ལ་ཡང་ཨ་མདོ་ཕྱོགས་ནས་དབུས་ལ་ཕེབས་ཡོང་དུས་དབུ་མའི་ལྟ་བ་ཞེ་པོ་འཚོལ་གནང་བྱས་ནས་དབུ་མའི་གཞུང་འདི་ལ་ཞེ་པོ་འཚོལ་གནང་བ་རེད་པ། དབུ་མའི་གཞུང་འཚོལ་ཡག་གི་ཆེད་དུ་སྐུ་ལས་མང་པོ་བསྐྱོན་པ་རེད་པ། དེ་ཡིན་དུས་ད་དེ་འདྲ་ཅིག་ཡིན་ས་རེད། རྗེ་རིན་པོ་ཆེ་སྐུ་ཚེ་སྟོད་སྐུ་ཚེ་བར་སྐུ་ཚེ་སྨད་ཟེར་ལབ་པ་རེད་པ། ད་སྐུ་ཚེ་སྨད་ཟེར་བ་རེད། ད་སྐུ་ཚེ་སྟོད་ཐུབ་པ་དང་དེ་ཚོ་ལ་བྱས་པས་ན་དབུ་མའི་ལྟ་བ་དེ་རང་རྒྱུད་པའི་གི་ལྟ་བ་འདྲ་པོ་ཅིག་ཡིན་ས་རེད། ད་རང་རྒྱུད་པའི་ལྟ་བ་འདྲ་པོ་ཅིག་བྱས་རེད་པ། དེ་ནས་སྐུ་ཚེ་བར་དུ་མིན་འགྲོ། ད་དེ་འདྲའི་རྗེས་ལ་ཡང་དབུ་མ་ད་ལྟ་རྒྱལ་སྲས་ཆེན་པོ་དེ་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་དང་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་ཚིག་གསལ་ཡོད་རེད་པ། དེ་ཚོ་ཅིག་ཟེར་བྱས་ནས་དེ་ནས་དབུ་མའི་ལྟ་བ་རྙེད་བསྡད་པ་ཅིག་དབུ་མའི་ལྟ་བ་སྟོང་ཉིད་ཟེར་ཡ་ཅིག་རྙེད་བསྡད་པ་ཅིག་རེད་པ། སྟོང་ཉིད་དེ་རྙེད་བསྡད་ནས་རྙེད་ཡོད་ན་ཡང་སྟོང་ཉིད་རྙེད་ཡོད་ན་ཡང་སྟོང་ཉིད་ཀྱི་ལྟ་བ་རྙེད་ན་ཡང་སྟོང་པ་རྟེན་འབྱུང་རྙེད་དེ་རྦད་དེ་གཅིག་གྲོགས་གཅིག་ཏུ་འཆར་བའི་བློ་དེ་ཤར་མ་བདེ་བའི་བཟོ་འདྲ་ཅིག་སྐབས་ཅིག་བྱུང་འདུག་པ། དེ་འདྲའི་ཅིག་སྐབས་ལ་ཡང་ད་ཅིག་གི་རྒྱ་གར་ལ་ཕེབས་ཀྱི་ཡིན། ད་ད་ལྟ་ང་དབུ་མའི་གི་ལྟ་བ་གི་དཔྱད་པ་དེ་ཆ་ཚང་ཅིག་རྫོགས་མ་སོང་། དབུ་མའི་གཞུང་ལ་སློབ་སྦྱོང་བྱེད་ཡག་གི་དགོངས་པ་དེ་དཔྱིས་ཕྱིན་པ་ཅིག་གྲུབ་མ་སོང་། ད་ང་རྒྱ་གར་ལ་འགྲོ་གི་ཡིན་བྱས་ནས་རྒྱ་གར་ལ་ཕེབས་ཡག་གི་འཆར་གཞི་བཏིང་ཡོང་དུས་ག་ལ་དེ་ནས་མཁན་ཆེན་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་ཞུ་བ་ཕུལ་བྱས་ནས་ད་ཁྱེད་རང་འདིར་བཞུགས་དགོས་རེད། བོད་ལ་བཞུགས་དགོས་རེད། བོད་ལ་བཞུགས་ནས་ཁྱེད་རང་གི་དབུ་མའི་ལྟ་བའི་གི་དོན་དེ་ཆ་ཚང་བ་ཅིག་སྒྲུབ་ཐུབ་ཡག་གི་རེ་བ་ཡོད་རེད། ད་འདིར་བཞུགས་དགོས་རེད་ཟེར་ནས་བླ་མས་གི་གསོལ་བ་བཏབ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་མང་པོ་ཅིག་བཀའ་འདྲི་ཞུས་ཡོང་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་ད་ཅིག་གི་བོད་ལ་བཞུགས་པ་ཡིན་ན་དེ་ནས་དབུ་མའི་ལྟ་བ་དཔྱད་པ་རྫོགས་ཡ་ཅིག་ཡོང་གི་ཡོད་པ་དེ་ཡང་མན་ངག་དེ་འདྲ་གནང་། སློབ་སྦྱོང་བྱེད་དགོས་ཡ། བསགས་སྦྱང་གནང་དགོས་ཡ། དེ་ནས་བླ་མ་དང་ཡི་དམ་ལྷ་བླ་མ་ད་ཅིག་རང་གི་རྩ་བའི་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་གསོལ་བ་བཏབ་དགོས་ཡ། དེ་འདྲ་གསུམ་བྱས་པས་ན་ཁྱེད་རང་ལ་ཡ་ལྟ་བའི་དཔྱད་པ་རྫོགས་པ་ཅིག་ཡོང་གི་རེད་ཟེར་ཡ་ཅིག་དེ་འདྲ་གསུངས་འདུག་དེ་འདྲ་གསུངས་ཡོད་དུས་སློབ་དཔོན་ད་ཅིག་གི་རྗེ་རིན་པོ་ཆེ་རྗེ་བཙུན་ག་རེ་ཟེར་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་ཅིག་གི་ཞུ་བ་ཕུལ་བ་དེ་དང་། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་འདྲའི་གདམས་པ་གནང་བཞག་པ་དེ་གཉིས་ཚོགས་ལ་བརྟེན་ནས་དེ་ནས་ ལྷོ་ཁ་ལ་ཕེབས་བྱས་ནས་བསགས་སྦྱང་གནང་རེད་བ། བསགས་སྦྱང་གནང་བའི་གི་སྐབས་རེད། མང་པོ་གནང་འདུག་བ་ཡ། ཕྱག་འཚལ་བ་དང་མཎྜལ་བསགས་ཡ་དང་ད་དེ་འདྲས་ཞིག་གི་བསགས་སྦྱང་ཞེ་པོ་ཅིག་གནང་། དེ་འདྲས་གནང་བའི་དགོང་མོ་དེ་ལ་ད་མཐའ་མ་དེ་ལ་ད་དེ་འདྲས་དུས་ཚོད་རིང་པོ་ཞིག་བཞུགས་འདུག་བ། དུས་ཚོད་རིང་པོ་ཞིག་བཞུགས་ལ་ཡ་དེ་ནས་དགོང་མོ་ཅིག་ལ་ཡ། འཇམ་དཔལ་ག་རེ་ཟེར་རྗེ་རིན་པོ་ཆེ་གི་གཉིད་ལམ་ད་ང་ཚོ་ཡིན་ན་གཉིད་ལམ་ཟེར་གི་རེད་བ། རྨི་ལམ་ནང་ལོགས་ལ་ཡ། དེ་ནས་རྒྱ་གར་གྱི་སློབ་དཔོན་ཆེན་པོ་ཅིག་གིས་དེ་ནས་ག་རེ་ཟེར་བ་རེད། པས་སློབ་དཔོན་སངས་རྒྱས་བསྐྱངས་ཡིན་ཟེར་བཟོ་འདྲ་ཅིག་དེ་འདྲའི་ཞིག་གི་རྣམ་པ་འདྲ་བོ་ཅིག་གིས་དེ་ནས་དབུ་ཐོད་ལ་དབུ་ལ་ཡ་དེ་ནས་ཕྱག་བཞག་ནས་རེད་བ། དེ་ནས་ཕྱག་ཡིན་ན་དེ་ནས་ཁོ་རང་གིས་མཛད་པའི་གི་སློབ་དཔོན་སངས་རྒྱས་བསྐྱངས་ཁོ་རང་གིས་མཛད་པའི་འགྲེལ་པ་བུདྡྷ་པཱ་ལི་ཏ་ཡིན་ས་ཡོད་ད། འོ་དཔེ་ཆ་དེ་འདྲའི་ཅིག་གི་དབུ་ལ་ཡ་ད་ཕྱག་དབང་གནང་བྱས་ནས། འོ་ད་དེ་འདྲ་ཅིག་བྱུང་བའི་ལོ་རྒྱུས་ཡོད་རེད། དེ་གཉིད་ལམ་སད་ཡོང་དུས་དེ་ནས་གཉིད་དེ་ཡ་སད་དེ་ནས་སང་ཉིན་ཞོགས་པ་ཡར་ལངས་ཡོང་དུས་ག་ལ་དེ་ནས་མི་གཅིག་གིས་ག་རེ་ཟེར་བ་རེད་ད། འགྲེལ་པ་བུདྡྷ་པཱ་ལི་ཏ་དཔེ་ཆ་ཅིག་ཕུལ་བ་རེད། དཔེ་ཆ། འགྲེལ་པ་བུདྡྷ་པཱ་ལི་ཏ་ཟེར་ཡ་དེ་དཔེ་ཆ་ཕུལ་ཡོང་དུས་དེ་ནས་མར་གཟིགས་བྱས་ནས་ད་ལྟ་ཞུ་ཡ་དེ་རབ་བྱེད་བརྒྱད་པ་ཡིན་ན་གཅིག་རེད་ད། རབ་བྱེད་དེ་བས་ད་ལྟ་རྩ་བ་དེ་མཚམས་སླེབས་ཡོང་དུས། ག་རེ་ཟེར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོ་མཚན་ཉིད་མེད་པར་འགྱུར་ཟེར་ཡ་གི་རྩ་བའི་གི་མཚམས་ཀྱི་དེ་ནས་འགྲེལ་པ་བུདྡྷ་པཱ་ལི་ཏ་ལ་འགྲེལ་པ་མཛད་བཞག་པ་དེ་གཟིགས་ཡོང་དུས་ག་ལ་དེ་ནས་རྗེ་རིན་པོ་ཆེ་ཐུགས་རྒྱུད་ལ་ཡ། དེ་ནས་སྟོང་པ་རྟེན་འབྱུང་གི་གོ་བ་དེ་དཔེ་དེ་གཅིག་གྲོགས་གཅིག་ཏུ་འཆར་བའི་གི་ད་བློ་དེ་སྐྱེས་འདུག་བ། དེ་དུས་ད་ལྟ་བའི་དཔྱད་པ་རྫོགས་པ་རེད་ཟེར་བ་རེད། རེད་བ། དེ་འདྲས་ཅིག་ལྟ་བའི་དཔྱད་པ་རྫོགས་སྟངས་དེ་དེ་འདྲས་རེད། ད་ལྟ་བའི་དཔྱད་པ་རྫོགས་ལབ་དུས་ག་ལ་དབུ་མའི་གི་དོན་དཔེ་དེ་དཔྱིས་ཕྱིན་པ་ད་དཔེ་དེ་དབུ་མའི་གི་དོན་དེ་ལ་ཡ་དཔེ་དེ་གཅིག་གི་ག་རེ་ཟེར་བ་ད་སེམས་ནང་ལོགས་ལ་ཡ་དོགས་པ་རྣམ་རྟོག་གང་ཡང་མེད་པ་ད་རྣམ་རྟོག་གི་ད་ཐེ་ཚོམ་གྱི་དྲི་མ་ཐམས་ཅད་ཆོད་བསྡད་པ་ཅིག་རེད་བ། དེ་འདྲས་ཡིན་ཙང་རྗེ་རིན་པོ་ཆེ་ཁོ་རང་ལེགས་བཤད་སྙིང་པོ་གཤམ་དེ་ལ་ཡོད་བ། འཛམ་གླིང་མཁས་པའི་རྒྱན་གྱུར་འདི་རྣམས་ཀྱི། ལེགས་བཤད་ཀུན་ལ་སྙིང་ནས་མི་གུས་ཀྱང་། མཚན་འཛིན་དམིགས་གཏད་ཐམས་ཅད་འཇིལ་བྱེད་པའི། ཟླ་བ་ལས་འོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་འདི་ཚེ་རབས་འཆི་བའི་ཚེ། ཟེར་དུས་དེ་ཡིན་ཅེས་ཀྱི་སློབ་དཔོན་ཟླ་བ་གྲགས་པའི་གི་གསུང་ལ་བརྟེན་ནས་ངེད་ཀྱི་རྒྱུད་ལ་ཡང་ད་ཅིག་གི་ལྟ་བའི་གི་གོ་བ་ཆགས་སོང་གསུང་ཡ་དེ་དེ་རེད་ར། བློ་དམན་ཀུན་འདི་ཚེ་རབས་འཆི་བའི་ཚེ། དེ་ནས་སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་དུས་ད་ངས་ད་ལྟ་ཞུས་པ་ནང་བསགས་སྦྱང་གནང་། དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་ནས་དེ་ནས་གཅིག་གྲོགས་སྟོང་རྟེན་འབྱུང་སྟོང་པ་རྟེན་འབྱུང་གཅིག་གྲོགས་གཅིག་ཏུ་འཆར་བ་ཅིག་བློ་ཆགས་ཡ་དེ་སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས། དེ་ནས་ཁོ་རང་གི་ཐུགས་རྒྱུད་ལ་ཡང་ལྟ་བའི་དཔྱད་པ་རྫོགས་པ་གཉིས་བྱུང་ཟེར་ཅིག་ད་དེ་རེད། སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་དེའི་སྔོན་ལ་ཡང་སློབ་དཔོན་ཟླ་བ་གྲགས་པའི་གཞུང་ལ་བརྟེན་ནས་དབུ་མའི་གི་ལྟ་བ་གཉིས་བྱུང་གསུངས་པ་རེད་བ། ལྟ་བའི་དཔྱད་པ་རྫོགས་ཡ་དེ་སློབ་དཔོན་ཟླ་བ་གྲགས་པའི་གི་རྗེས་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་དེ་གཟིགས་ནས་དེ་ནས་དཔེ་དེ། སྟོང་པ་རྟེན་འབྱུང་གཅིག་གྲོགས་གཅིག་ཏུ་འཆར་བ། རྟེན་འབྱུང་སྟོང་པ་ཟེར་ཡ་གི་བློ་དེ་གཅིག་ཤར་ཡོང་དུས་གཅིག་ཤར་བསྡད་ཡ་ཅིག་རེད་བ། དེ་འདྲའི་གི་ཤར་བའི་བློ་དེ་སྐྱེས་བྱུང་གསུང་ཡ་ཅིག་འོ་ད་དེ་འདྲའི་ཅིག་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་ལྟ་དེ་དབུ་མ་འཇུག་པའི་ནང་ལ་བྱས་ན། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར་ཟེར་ཡ་གི་དེ་རེད། ཕུང་པོ་ལས་གཞན་པའི་གི་དོན་གཞན་པའི་བདག་ཅིག་ཡོད་མ་རེད། བདག་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར་ཟེར་དུས་ག་ལ་ཕུང་པོ་མེད་ན་བདག་ཟེར་ཡ་དེ་འཛིན་པའི་བློ་དེ་གྲུབ་ཀྱི་མ་རེད་ཟེར་བ། ཕུང་པོ་ལ་བརྟེན་ནས་བདག་གྲུབ་ཀྱི་རེད་བ། གཞན་ང་ཟེར་ཡ་དེ་གཞན་གྱི་ཕུང་པོ་ལ་བརྟེན་ནས་མི་དེ་ཟེར་ཡ་ཅིག་ང་རང་གི་ཕུང་པོ་ལ་བརྟེན་ནས་ང་ལབ་ཡ་ཅིག་འགྲིག་གི་རེད་མ་གཏོགས་ངའི་ཕུང་པོ་དེ་ཕར་ཚུར་བཞག་ང་ག་འདྲ་ཅིག་སྐྱེ་དགོས་རེད། འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་འཇིག་རྟེན་གྱི་ནང་ལོགས་ལ་ང་འཛིན་པའི་བློ་དེ་ཉིད་ཀྱིས་རེད་བ། ང་འཛིན་པའི་བློ་དེ་ཉིད་ཀྱི་རྟེན་ལ་ཡ། ཕུང་པོ་ལས་དོན་གཞན་པའི་བདག་དེ་བཞག་ན་འགྲིག་གི་མ་རེད། རེད་བ། འཇིག་རྟེན་ངར་འཛིན་བློ་ཡི་རྟེན་དུ་ཡང་མི་འདོད། ད་དེ་བཞག་ན་འགྲིག་གི་མ་རེད། འདོད་ཀྱི་མི་འདུག་དེ་བཞག་པ་ཡིན་ན་རིགས་ཀྱི་མ་རེད། མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན་ཕུང་པོ་དང་བདག་གཉིས་པོ་དེ་དོན་གཞན་པ་ཡིན་ན། ཁོ་གཉིས་བྱས་ཙང་ད་ལྟ་སྔོན་ལ་སྐྱོན་མང་པོ་བཏང་བ་ནང་བཞིན་བྱས་ནས་རིགས་ཀྱི་མི་འདུག་ཕུང་པོ་ལས་དོན་གཞན་པའི་བདག་ཡིན་ན། བདག་བཞག་པ་ཡིན་ན། བདག་ཟེར་ཡག་ཅིག་དང་ཕུང་པོ་ཟེར་ལོགས་ཀ་ཡིན་ན། ཨ་ནི་འཇིག་རྟེན་ནང་ལོགས་ལ་ང་ན་སོང་ང་ཚ་སོང་ཟེར་ཡ་དེ་ཕུང་པོ་དང་འབྲེལ་ནས་ང་ན་གི་འདུག་ང་ཚ་གི་འདུག་ལབ་དགོས་རེད། དེ་མེད་པར་ཐལ་བའི་སྐྱོན་ཡོང་གི་རེད་བ། རེད་བ། ད་ང་ན་གི་འདུག་ང་ཚ་གི་འདུག་ཟེར་ན་ཕུང་པོ་ཞིག་ལ་མཛུབ་གུ་བཙུགས་ནས་ང་ན་གི་འདུག་ཚ་གི་འདུག་ལབ་དགོས་རེད་བ། དེ་འདྲ་ཡིན་དུས་ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་བཞག་ན་རིགས་པ་མ་རེད། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཡ་ཅིག་ང་ཚོའི་བློ་ལ་སླེབས་ཀྱི་འདུག་བ་ཟེར་ལབ་པས་ད། ད་དེ་སླེབས་ཡ་དེ་སྐྱེ་བ་མང་པོ་ཞིག་ལ་གོམས་བསྡད་རེད། གོམས་པའི་དབང་གིས་ཡོང་གི་རེད། བདག་ལྟའི་ཕྱིར་ཟེར་དོ། བདག་ལྟའི་ཕྱིར་ཟེར་དུས་སྐྱེ་བ་མང་པོ་ཞིག་ལ་གོམས་པའི་དབང་གིས་ཕུང་པོ་དང་བདག་གཉིས་པོ་དེ་ཕར་བརྗེ་པོ་རྒྱག་ཡོད་པའི་བཟོ་འདྲ་ཅིག་བློ་ལ་ཤར་ཡ་དེ་ང་རང་ཚོ་སྐྱེ་བ་མང་པོ་ཞིག་ལ་གོམས་པའི་དབང་གིས་ཡོང་གི་ཡོད་རེད། གོམས་པའི་དབང་གིས་ཡོང་གི་ཡོད་རེད་མ་གཏོགས་ཡོད་པའི་སྐད་ཆ་མ་རེད་ཟེར་བ། གོམས་ན་ཁོ་ལས་སླ་པོ་ཆགས་འགྲོ་གི་རེད་བ། སྐྱེ་བ་མང་པོ་ཞིག་ལ་གོམས་དུས་ད་ལྟ་ཡང་བདག་དང་ཕུང་པོ་གཉིས་བརྗེ་པོ་རྒྱག་ཡོད་པའི་བཟོ་འདྲ་ཅིག་མི་འདུག་གས། རེད་བ། བདག་ལབ་དུས་ཕར་ཙམ་ཅིག་ཕུང་པོ་ལབ་དུས་ཚུར་ཙམ་བརྗེ་པོ་རྒྱག་ཡོད་པའི་བློ་འདྲ་པོ་ཅིག་ཡོད་རེད་ང་ཚོའི་རྒྱུད་ལ། ད་དེ་འཛིན་པའི་འཛིན་པ་དེ་བདག་འཛིན་རགས་པ་ཟེར་གྱི་ཡོད་རེད་བ། དེ་སྐྱེ་བ་མང་པོ་ཅིག་ལ་གོམས་བསྡད་པའི་དབང་གིས་ཡོང་གི་ཡོད་རེད། ད་དེའི་ཆེད་དེ་ནས་དེའི་གཞུག་གུ་ལ་ཐ་མ་རྩ་བ་གཅིག་ལ། ད་ཅིག་གི་ཕུང་པོ་མ་གཏོགས་པ་ང་འཛིན་པའི་བློ་དེ་སེམས་ཅན་དུད་འགྲོ་ལ་ཡང་སྐྱེ་གི་མ་རེད་ཟེར་བ། ཕུང་པོ་ཕར་ཙམ་བཞག་ནས་ང་ཟེར་ཡ་ཅིག་ བློ་དེ་སྐྱེ་ཡ་མེད་པ་དེ་ད་དཔེ་བཀོད་ཡོང་དུས་ག་ལ་དེ་ཡིན་ཟེར། དཔེ་ཟེར་རེད་ད། རྒྱུ་མཚན་ཅིག་བཀོད་ཡོང་དུས། གང་དག་དོན་གྲུབ་སྐལ་མེད་སྐྱེ་གྱུར་པ། དེས་ཀྱང་མ་སྐྱེས་རྟགས་དེ་མ་མཐོང་ལ། ངར་འཛིན་དེ་དག་ལ་ཡང་འཇུག་མཐོང་སྟེ། དེས་ན་ཕུང་པོ་ལས་གཞན་བདག་གི་མེད། བྱས་ཙང་ད་ཕུང་པོ་ལས་དོན་གཞན་པའི་བདག་མེད་དེ། དཔེར་ན་ག་རེ་ཟེར་ན་གང་དག་ཟེར་དུས། ད་གང་དག་དོན་གྲུབ་གང་དག་དོན་གྲུབ་ཟེར་བ། གང་དག་ལབ་དུས་ག་ལ་བ་ད་སེམས་ཅན་གང་དག་སེམས་ཅན་གང་དག་ད་དོན་གྲུབ་ཟེར་དུས་ག་ལ་བརླན་ཞིང་གཏི་མུག་པ་ཟེར་ཡོད་རེད་བ། དོན་གྲུབ་བརླན་ཞིང་གཏི་མུག་པ་ཟེར་དུས་རྟག་པ་མི་རྟག་པ་དངོས་པོ་ཟེར་དེ་འདྲ་ཤེས་མ་རེད་བ། ཡང་མ་རེད་བྱས་ནས་ཡང་ཁོ་གང་དག་དོན་གྲུབ་སྐྱེ་བ་མང་པོ་ཅིག་ལ་དོན་གྲུབ་ལ་སྐྱེས། དོན་གྲུབ་ལ་སྐྱེས། དོན་གྲུབ་ལ་སྐྱེས། ཤི། དོན་གྲུབ་ལ་སྐྱེས། ཤི། དོན་གྲུབ་ལ་སྐྱེས་དེ་ཉིད་ཀྱི་སེམས་ཅན་དོན་གྲུབ་གཅིག་ཡིན་ན་ཡང་དེ་འདྲ་བའི་སོ་སོ་རང་ཉིད་རེད་བ། སོ་སོ་རང་ཉིད་དེ་ག་རེ་ཟེར་བ་ད། ཅིག་གི་རྟག་པའི་གི་བདག་དེ་མཐོང་ཡོང་མཐོང་གི་མ་རེད་ཟེར། ད་རྟག་པ་ཟེར་གྱི་རེད་བ། རྟག་པའི་གི་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་གི་མ་སྐྱེས་པའི་གི་རྟག་པའི་བདག་ཅིག་ད་མ་སྐྱེས་པའི་ཟེར་བ་རེད། མ་སྐྱེས་རྟགས་དེ་མ་མཐོང་ལ་ཟེར་དུས་ག་ལ། མ་སྐྱེས་ཟེར་དུས་ག་ལ་ད་ག་རེ་བཞག་འདུག་ད་མ་སྐྱེས་ཟེར་དུས་ག་ལ་མ་སྐྱེས་པ་ལབ་དུས་རྟག་པ་ཅིག་རེད་བ། ད་རྟག་པའི་གི་བདག་དེ་དེ་འདྲ་བའི་གི་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་མང་པོ་ཅིག་ལ་སྐྱེས་དེ་ཉིད་དོན་གྲུབ་ཅིག་ཡིན་ན་ཡང་བདག་སོ་སོ་བདག་ལབ་ཡ་དེ་སོ་སོ་རང་ཉིད་རྟག་པའི་གི་ད་འགྱུར་བ་མེད་པ་ཅིག་འགྱུར་བ་མེད་པའི་རང་བཞིན་གྱི་བདག་ཅིག་མཐོང་ཡོད་མ་རེད། མཐོང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་གི་བློ་དེ་ལ་ངར་འཛིན་གྱི་བློ་ཞིག་ཡོད་རེད། ངར་འཛིན་གྱི་བློ་དེ་ག་འདྲ་སྐྱེ་གི་ཡོད་རེད། ཕུང་པོ་མཐོང་ནས་ངར་འཛིན་པའི་བློ་སྐྱེ་གི་རེད་མ་གཏོགས་ཕུང་པོ་མེད་པའི་གི་ངར་འཛིན་པའི་བློ་ཅིག་ཡོང་ཡ་མེད་པ་དེ་ང་ཚོ་མཐོང་ཆོས་རེད་འདུག་བ། རེད་བ། སེམས་ཅན་དོན་གྲུབ་ཡིན་ན་སོ་སོ་ཕུང་པོ་མཐོང་ཡོང་དུས་སོ་སོ་འཛིན་གྱི་ཡོད་རེད། སོ་སོ་གི་སྐྱེས་པའི་གི་སྤུ་གུ་གི་གཟུགས་པོ་མཐོང་ཡོང་དུས་ངའི་སྤུ་གུ་འཛིན་གྱི་འདུག་བ། རེད་བ། སེམས་ཅན་དོན་གྲུབ་ཡིན་ན་ཡང་སོ་སོ་གི་སྐྱེས་པའི་སྤུ་གུ་དེ་ཅིག་གི་ག་རེ་ཟེར་བ་རེད། འཛིན་ཡོང་དུས་ག་ལ་ཕར་ཕྱོགས་ཀྱི་ལུས་དེ་མཐོང་ཡོང་དུས་ངའི་སྤུ་གུ་ཟེར་འཛིན་གྱི་ཡོད་རེད་མ་གཏོགས་ཕུང་པོ་མེད་པ་སྤུ་གུ་འཛིན་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲ་བའི་སེམས་ཅན་དོན་གྲུབ་དེ་ཚོ་ལ་ཡིན་ན་ངར་འཛིན་བློ་སྐྱེ་ཡོང་དུས་ག་ལ་ཕུང་པོ་གཞི་བཞག་པའི་ཐོག་ནས་ངར་འཛིན་བློ་སྐྱེ་གི་ཡོད་རེད། ཕུང་པོ་མེད་པ་ངར་འཛིན་བློ་སྐྱེ་ཡ་མེད་པ། ད་སེམས་ཅན་དོན་གྲུབ་ཟེར་དུས་ག་ལ་བརླན་ཞིང་གཏི་མུག་པ་གང་ཡང་མི་ཤེས་མཁན་གཅིག་རེད། དེ་གི་ཡང་ད་ཕུང་པོ་ལ་བཞག་ནས་ཕུང་པོ་གཞི་བཞག་པའི་ཐོག་ནས་ངར་འཛིན་བློ་སྐྱེ་གི་འདུག་བ། བྱས་ཙང་ཕུང་པོ་མེད་པ་ངར་འཛིན་བློ་སྐྱེ་ཡ་ཁོ་རང་གྲུབ་ཡ་མི་འདུག་བ། གཞི་མ་གྲུབ་པ་རེད་འདུག་བ། དེ་འདྲ་ཡིན་ཙང་ད་དེ་འདྲ་བའི་གི་སེམས་ཅན་དོན་གྲུབ་དེ་ལ་ཡང་བདག་ཟེར་ཡ་དེ་འཇིག་པ་མེད་པ་ཅིག་དང་ཅིག་ག་རེ་ཟེར་ད་རྟག་པའི་གི་ད་ཅིག་གི་འཇིག་པ་མེད་པའི་རང་དབང་ད་རྒྱུ་རྐྱེན་ལ་ལྟོས་པ་ད་ལྟ་རྒྱང་འཕེན་པ་དང་གྲངས་ཅན་པ་དང་གྲངས་ཅན་པ་འོ་གྲངས་ཅན་པ་དང་དེ་ཚོ་གི་རྟག་པའི་བདག་འདོད་པ་ནང་བཞིན་བྱས་ནས་རྟག་པའི་བདག་འདོད་ཀྱི་ཡོད་རེད། སེམས་ཅན་དེ་ཚོ་གི་ཡང་རྟག་པའི་བདག་ཅིག་མཐོང་གི་ཡོད་མ་རེད། ད་མིག་གིས་ད་དངོས་གནས་བྱས་ན་རྟག་པའི་བདག་མ་མཐོང་བ་ཅིག་དགོས་ཀྱི་ཡོད་རེད། སེམས་ཅན་དོན་གྲུབ་བརླན་ཞིང་གཏི་མུག་པ་རེད། མི་མཐོང་ཆུང་བྱེད་ཀྱི་ཡོད་རེད་ཅེས། ཡིན་ན་ཡང་དེ་གི་བདག་དེ་རྟག་པའི་བདག་ཅིག་མ་མཐོང་། དེ་འདྲ་བའི་གི་རྟག་པའི་བདག་ཅིག་མ་མཐོང་། དེ་ནས་དེ་འདྲ་བའི་སེམས་ཅན་དོན་གྲུབ་ཀྱི་ཡང་ཕུང་པོ་གཞི་བཞག་པའི་ཐོག་ནས་ངར་འཛིན་པའི་བློ་ཅིག་སྐྱེ་གི་ཡོད་རེད། ཕུང་པོ་མེད་པ་ངར་འཛིན་པའི་བློ་ཅིག་སྐྱེ་གི་མེད་པ་དེ་ང་ཚོ་མཐོང་ཆོས་རེད་ཤག་དེ་འདྲ་ཡིན་ཙང་ད་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་གྲངས་ཅན་པ་ཡིན་ནའི་འདྲ་ཕྱི་རོལ་པ་སུ་ཡིན་ན་ཡང་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཁས་ལེན་པས་ན་ད་སེམས་ཅན་དོན་གྲུབ་ཀྱི་ཡིན་ན་ཡང་ཕུང་པོ་ལས་དོན་གཞན་པའི་བདག་ཅིག་འཛིན་གྱི་མི་འདུག་བ། ཕུང་པོ་ཁོ་རང་གི་གཞི་བཞག་པའི་ཐོག་ནས་ངར་འཛིན་གྱི་འདུག་བ། ད་སེམས་ཅན་དོན་གྲུབ་ལས་དམན་པ་ཆགས་ཀྱི་རེད་ད་ཟེར་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲས་གསུངས་ཏེ་དེ་འདྲས་ཆགས་ཀྱི་འདུག་བ། འོ་ཡ་ད་དེ་རྩ་བ་འདི་ག་རང་ཡིན། རྩ་བ་དེ་བཞག་རོགས།